ད་ང་ལ་ད་རེས་ངེད་ཀྱི་འདོད་རྔམ་ཆེན་པོ་བྱས་ནས་ང་ལ་གྱོང་དཔེ་ཆེན་པོ་ཅིག་ཕོག་སོང་ལབ་རོགས། འོན་ཏེ་ཁྱོད་རང་ཚོ་ལ། ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ནམ་རྒྱུན་དང་མ་འདྲ་རུ་ཆགས་ཡོད་དུ་ར། ཨ་ནི་ཁྱོད་ཚོ་འདི་གར་ས་ཡང་ངེད་ཀྱི་ཞྭ་མགོ་འདྲ་གྱོན་བྱེད་ར། གར་བྱས་ནས་གྱོན་ཡོད་ན་ཡང་ནམ་རྒྱུན་ནས་བརྙན་ཐུང་བཟོ་དུས་འདྲ་ལས་འོང་མ་རེད་བ། གར་བྱས་ནས་གྱོན་ཡོད་ན་འདྲ་བསམ་སྲིད་ཀྱི་རེད་ཡ། ད་འདི་ཚང་མ་ངེད་ཀྱིས་ད་ལྟ་ཁྱོད་རང་ཚོར་སྐད་ཆ་བཤད་དགོས་རེད། འདི་ན་ཚང་མ་ཁྱོད་རང་ཚོར་གོ་བརྡ་འཕྲོད་ཀྱི་རེད་ཡ། ཨ་ནི། དང་པོ་དེ་ལ་ད་འདི་ལབ་དགོས་དྲན་སོང་། ང་ལ་ད་ད་ལྟ་བར་དུ་ཚོགས་ཞུགས་བྱེད་མཁན་དཔེ་མང་པོ་འབྱོར་ཡོད་རེད་ར། ཨ་ནི་ཚང་མ་ང་ཆེས་ངོ་ཤེས་ཀྱི་མ་རེད། ད་ང་སུ་ཡིན། ག་བ་ནས་ཡིན། ཕ་ཡུལ་ག་ནས་ཡིན། མདོ་སྟོད་མདོ་སྨད་དབུས་གཙང་མ་ལྟ་ནས་ཁྱོད་རང་ཚོ་གི་རྒྱབ་སྐྱོར་དངོས་གནས་ཁོ་རང་མིག་བཙུམ་ནས་བྱས་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་འདོད་བྱུང་སོང་ར། ཨ་ནི་ད་ཡང་སེ་ཡང་སེ་ད་ངེད་ཀྱི་ཨ་འདྲས་བརྙན་ཐུང་ནང་ལབ་ཡ་གི་གོ་སྐབས་རག་གི་མི་འདུག་ར། ཡིན་ནའི་ཚང་མ་ལ་ད་དེ་རིང་ད་འདི་འདུག་ཅིག་ཁྱོད་རང་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་དེ་དཔེ་གལ་ཆེན་པོ་འདུག་ཚོར་སོང་ར། ཨ་ནི་ངས་ནམ་རྒྱུན་ནས་ལབ་ཀྱི་ཡོད་ར། ཁྱོད་རང་ཚོ་མེད་ན་ང་མེད་ཐབས་ཡིན་ལབ་ར། ད་འདི་ད་ག་རང་རེད་ར། ད་དེ་རིང་ངེད་ཀྱི་བརྙན་ཐུང་བཟོ་དགོས་པའི་བརྗོད་གཞི་གཙོ་བོ་དེ་ག་རེ་རེད་ལབ་ན། འདོད་རྔམ་ཆེན་པོ་བྱས་མི་འདུག་ལབ་ཞུ། ནམ་རྒྱུན་ད་ང་ཚོ་གཏམ་དང་ཨེ་འདྲ་ནང་ལ་ད་པིག་ཅར་དང་མུ་བི་དང་ལྟད་མོ་ཨེ་འདྲ་ནང་ལ་ད་ཨེ་འདྲ་མཐོང་བསྡད་རྒྱུ་གོ་བསྡད་རྒྱུ་ཨེ་འདྲ་རྐྱང་རྐྱང་རེད། ད་སྒྲུང་དང་དེ་ནང་ར། འདོད་རྔམ་བྱས་ན་འབྲས་བུ་དེ་འདྲ་དེ་འདྲ་ཐོབ་ཀྱི་རེད། འདོད་རྔམ་བྱས་ན་ཨ་ནི་འབྲས་བུ་བཟང་ང་ཅིག་ཐོབ་ཀྱི་མ་རེད་ལབ་ནས་ད་ང་ཚོ་གི་སྒྲུང་དང་ལྟད་མོ་ནང་ད་ཚང་མ་ཧ་གོ་རེད། ནས་སོ་སོ་གི་ཁ་ལོར་ད། རྒྱུན་དུ་ད་མི་ཚེ་ཞིག་དང་འདི་ནང་ལ་ང་ཚོ་གི་ལག་ལེན་བསྟར་རེ་བྱས་ཏེ་དཀའ་ལས་ཁག་པོ་རེད་ར། འདོད་རྔམ་མི་ཚང་མ་ཡོད་རེད་ར། འདོད་པ་ཆེན་པོ་ཡོད་རེད། འོན་ཏེ་གི་ད་ང་ལ་ད་རེས་ངེད་ཀྱི་འདོད་རྔམ་ཆེན་པོ་བྱས་ནས་ང་ལ་གྱོང་དཔེ་ཆེན་པོ་ཅིག་ཕོག་སོང་ལབ་ར། འོན་ཏེ་ཁྱོད་རང་ཚོ་ལ་ཞུ་འདོད་བྱུང་སོང་ར། ད་འདི་སྐད་ཆ་མང་པོ་མེད་སྒང་ལ་ངེད་ཀྱི་འགོ་ཚུགས་ཡོད་ར། ད་སྔོན་མ་ང་འདི་སྐྲ་རིང་པོ་ཡོད་རེད་ད། སྔོན་མ་ང་སྐྲ་རིང་པོ་ཡོད། ད་སྐྲ་བསགས་དགོས་པའི་རྒྱུ་མཚན་འདི་རེད་ད། ང་རྫིག་པོ་མཐོང་ན། ཨ་ནི་གར་ས་ང་ནམ་རྒྱུན་མ་འདྲ་ག་འདྲ་མཐོང་གི་ཡོད་ན་དྲན་བྱས་འདི་བསགས་རྒྱུ་མ་རེད་ད། སྐྲ་བསགས་ཡག་གི་རྒྱུ་མཚན་ག་རེ་ལབ་ན་ངེད་ཀྱིས་ཁྱོད་ཚང་མ་ལ་བཤད་ཡོད་ར། དེ་སྔོན་མ་དེ་བདག་མོ་ལགས་སྐལ་ལྡན་མོ་རང་གི་འདུག་ཅིག་གར་ས་སྐྲ་བཅད་བྱས་ར། ཨ་ནི་སྦྱིན་པ་བཏང་གི་འདུག་ཨ། ཀེན་སར་གྱི་པེ་ཤན་ལ། ཨ་ནི་འོན་ཏེ་གི་ང་རང་ལ་འདི་ཆ་ག་ལ་ཡོད་ད། ང་ལ་སེམས་ཤུགས་ཅིག་རག་སོང་ར། ད་ང་འདི་དུས་སྐྲ་ཐུང་ཐུང་ར། ཨོ་ད་ང་སྐྲ་ཐུང་ཐུང་རེད། རྒྱུན་དུ་ངས་སྐྲ་འདི་བཞར་བསྡད་དགོས་ར། ཨ་ནི་སྐྲ་བཞར་ནས་ད་ག་རེ་ལབ་ན་ད་ང་སྐྲ་རིང་པོ་མ་ག་རེ་བསགས་ཡ་དགའ་བོ་མེད། འོན་ཏེ་གི་སྐྲ་བཞར་དགོས་ར་རྒྱུན་དུ་ར། ཨ་ནི་རྗེས་ལ་བདག་མོ་ལགས་ཀྱིས་འདི་བྱས་རྗེས་བཞག་རྒྱུ་མཐོང་ར། དངོས་གནས་ཁོ་ར་ང་སེམས་པ་ལ་དངོས་གནས་ཁོ་ར་དངོས་གནས་ཁོ་ར་ག་ལ་ཡོད་ད། སེམས་པ་དགའ་སོང་ལ་ཡོད་ལ། སེམས་པ་དགའ་སོང་ར། སྙིང་རྗེ། ང་ཚོ་སྐྲ་དེ་དངོས་གནས་ཁོ་ར་བེད་སྤྱོད་ཆེན་པོ་ཅིག་རེད་དོ་དྲན་སོང་། འདི་ནས་ངས་སྐྲ་བསགས་ཡ་འགོ་བཙུགས་རེད་ཡ། འོན་ཏེ་ད་སྐྲ་བསགས། ཨ་ནི་སྐྲ་བསགས་ནས་ད་ཁྱོད་ཚོ་བུ་ཡ་རབས་མང་ཆེ་ཁྱོད་རང་ཚོ་སྐྲ་རིང་པོ་ནས་ངོ་ཤེས་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་ག་ལ་ཡོད་ན་ཁྱོད་རང་སྐྲ་རིང་པོ་བསགས་ར། ཁྱོད་བེད་ཁོ་ར་བེད་ཁོ་ར་ག་ལ་ཡོད་ད་བོད་ནས་ཁ་ཐུག་སླེབས་རྒྱུ་འདྲ་འདྲ་བོ་འདུག་འདུག་ད་ཕྱིའི་ནང་ལ་ཡ། ཁ་ཤས་ཀྱིས་ལབ་ན་ཁྱོད་ལ་ལེན་པོ་ཅི་མི་འདུག་ཁ་ཤས་ཀྱིས་ལབ་ན་སྨྱོན་པ་འདྲ་བོ་འདུག་ཁ་ཤས་ཀྱིས་ལབ་ན་བླ་མ་སྨྱོན་པ་ལབ་ཀྱི་འདུག་ད་འདྲ་མ་འདྲ་ཟེར་མཁན་འབྱོར་སོང་ང་ལ་ཡ། ཨ་ནི་ད་ང་སྐྲ་རིང་པོ་ཆགས་ར། ཨ་ནི་ག་ལེ་ག་ལེ་ལོ་གཅིག་འགྲོ་ལོ་གཉིས་འགྲོ་སྐྲ་རིང་པོ་ཞེ་དྲག་ཆགས་དུས་ཨ་ནི་ད་ཞལ་འདེབས་རྒྱག་ཡ་གི་སྐྲ་སྦྱིན་པ་བཏང་ཡ་གི་ཚེ་དེ་ལོངས་ཡོད་དུས་ཨ་ནི་ངེད་ཀྱི་སྐྲ་དེ་སྦྱིན་པ་བཏང་ཐ་མ་ད་བྱེད་ར། ད་སྐྲ་སྦྱིན་པ་བཏང་དགོས་ཡོད་དུས་ང་སྐྲ་བཞར་དགོས་ཐུག་ར། སྐྲ་བཞར་ཚར་ཡོད་ཆོག་ལ། ཨ་ནི་ངས་སྐྲ་བཞར་དུས་མི་མང་པོ་ཅིག་ག་ལ་ལབ་ན། ཨོ་བསྟན་བསོད་ནམས་ད་སྐྲ་བཞར་ར་བེད་ཁོ་ར་ལེན་པ་འདུག་ལབ་ར། ཨ་ནི་ཁྱེད་རང་སྔོན་མ་ཁ་ཅིག་སྔོན་མ་ནས་ཁ་ཅིག་སྐྲ་བཞར་མེད་ལབ། ཁ་ཤས་ད་དུང་འགོ་ཚུགས་མེད་ཟེར། ངས་སྐྲ་དེ་སྦྱིན་པ་བཏང་ཡ་ཆེད་དུ་བསགས་ཡོད་མེད་ཡ། འོན་ཏེ་ང་རང་རྫིག་པོ་མཐོང་ཡ་དང་མཛེས་པོ་མཐོང་ཡ་ཆེད་དུ་མ་རེད་ལབ་ནས་ཡ། འོན་ཏེ་ངས་ཡང་སེ་ཡང་སེ་ལབ་ར། ཨ་ནི་ཁ་ཤས་ཀྱིས་ཡང་སྐད་ཆ་དྲིས་འདུག་འདུག་ར། ད་ད་ག་རང་ཡིན་ར། ང་སྐྲ་བསགས་པའི་རྒྱུ་མཚན་ནི་ག་རེ་ལབ་ན། སྦྱིན་པ་བཏང་ཡ་ཆེད་དུ་བསགས་རྒྱུ་རེད། ང་རང་རྫིག་པོ་དང་ང་རང་མདོག་ཉེས་པོ་མཐོང་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད་ར། ང་འགྲོ་ན་ང་རང་ང་རང་ལ་ཁྱད་པར་བོར་བཞག་གི་མེད་ར། འོན་ཏེ་ཨ་ནི་སྐྲ་ངས་སྦྱིན་པ་བཏང་ཊེཊ་སེ་ལོན་ལ་འགྲོ་བྱས་ར། སྐྲ་ཨིན་ཆི་ག་ཚོད་རེད་12་རེ་ཅིག་དྲག་བྱས་ར། ཨ་ནི་ངེད་ཀྱི་སྦྱིན་པ་འདུག་སེ་བཏང་རེད་ར། ང་རང་ཡིན་ཡང་ཚེམས་ལས་ར་འདོད་པ་ཁེངས་སོང་ཡ། འདོད་པ་ཁེངས། ཨ་ནི་ལས་ཀ་བྱ་བ་འདྲ་འགྲོ་ད་མི་ཚེ་ན་བྱེད་དུས་ཡ་གོ་སྐབས་ཐེངས་མ་དང་པོ་འགྲོ་ར། ཨ་ནི་འདི་དངོས་གནས་ཁོ་རང་ང་ལ་ཀྲེ་ཌིཊ་སྤྲད་ན་ངེད་ཀྱི་བདག་མོ་ལགས་སྐལ་ལྡན་ལ་སྤྲད་ཡ་ཡིན། ག་ཅི་ལབ་ན། བདག་མོ་ལགས་སྐལ་ལྡན་གྱིས་ལས་ཀ་འདི་འདྲ་བྱས་མེད་ན་ཨིན་ཕུ་ལུ་ཨེན་སར་ལབ་ན་ད་ག་རང་རེད་དོ། ལས་ཀ་བཟང་པོ་བྱེད་མི་གཞན་པ་ལ་དཔེ་སྟོན་བྱེད་ཡ། འོན་ཏེ་ད་ང་ལ་འགུལ་སྐྱོད་སེམས་འགུལ་ཐེབས་རེད་ཡ། འོན་ཏེ་ངས་སྐྲ་བསགས་སྐྲ་སྦྱིན་པ་བཏང་ར། ཨ་ནི་གཅིག་ལ་ཕན་ཐོགས་ཤོག་ལབ་བྱེད་ར། འདི་ནས་ཁ་ཅིག་ན་ད་ང་སྐྲ་བཞར་ཨ་ནི་ང་ལ་ཀ་མེན་མང་པོ་སླེབས་པ་ད་ཁྱོད་རང་འདི་འདུག་འདི་འདུག་ལབ་ནས་ཡོད། སྐྲ་བཞར་ན་དཔེ་གཞོན་དུ་འགྲོ་ཤག་ལོ་10་ཁོ་རང་གཞོན་དུ་འགྲོ་ཤག་ལབ་མཁན་དཔེ་མང་པོ་སླེབས་མཆན་ནང་ལ་ཡོད། སྔོན་མ་ད་ཨང་ཀལ་འདྲ་མཐོང་འདུག་སྨྱོན་པ་འདྲ་མཐོང་འདུག་ལབ་ནས་ཡོད། ཨ་ནི། ད་ངས་སྐྲ་ཐེངས་མ་གཅིག་ལྡི་ལི་ལ་བཞར་སོང་། དེ་དུས་ང་སྐྲ་ཡང་ཏོག་ཙམ་རིང་པོ་ཡོད་རེད་ད། ཡིན་ནའི་ད་ཁ་ཤས་ལ་གཞོན་དུ་འགྲོ་ཤག་དེ་ནས་ང་ཡང་དེ་ཅན་དྲ་པུར་སླེབས་བྱས་ར་ངེད་ཀྱི་ཨུ་ཏམ་མང་ག་ལམ་ར་ཁྱོད་རང་ཚོ་བརྙན་ཐུང་གཟིགས་མེད་ན་ངས་པར་བཞག་ར། ཨུ་ཏམ་མང་ག་ལམ་གྱི་འགྲེལ་བཤད་རྒྱག་འདུག་ར། ཚེས་པ་འདི་ལ་སྐྲ་བཞར་ན་ཡག་པོ་རེད། ཨ་ནི་ཅིག་དཔལ་འབྱོར་ལ་ཁྱོད་རང་ཚོ་ཡར་རྒྱས་འགྲོ་གི་རེད་ལབ་འདུག་ད་ཚེ་རིང་པོ་ཆགས་ཀྱི་རེད་ལབ་འདུག་ཚེ་ཁོ་རང་གི་བརྙན་ཐུང་ན་འགྲེལ་བཤད་དཔེ་ཡག་པོ་རྒྱག་ཡོད་རེད། ད་འདི་ཆོས་དང་འབྲེལ་བ་ཡོད་ཀྱི་འདུག་ར། ད་ཡིད་ཆེས་མ་ཆེས་དེ་སོ་སོ་འདོད་པ་ར། ང་རང་འགྲོ་ན་འདི་འདྲས་ལ་ཡིད་ཆེས་བྱེད་མཁན་ཞིག་ཡོད་ར། ཨ་ནི་ངེད་ཀྱི་ག་རེ་ཟ་ཨུ་ཏམ་མང་ག་ལམ་གྱི་བརྙན་ཐུང་གཟིགས་བྱས་ཨ་ནི་ང་རང་གི་ཚེ་ཏག་ཏག་ང་ཟླ་བ་གཅིག་ཐེ་བ་དགོས་ཡོད་ར། ཨ་ནི་ཏག་ཏག་རྗེས་ལ་ད་གཟའ་ལྷག་པ་འདྲ་ཅིག་འཁེལ་འདུག་གཟའ་ལྷག་པ་འཁེལ་ར། ཨ་ནི་དུས་ཚོད་ཡང་བཟང་པོ་ཅིག་འཁེལ། འདི་དུས་ཚོད་འདི་ལ་ག་རེ་ལབ་ན་ང་རྒྱུ་ནོར་ལོངས་སྤྱོད་ཡག་པོ་བྱེད་ཀྱི་རེད་ལབ་ནི་ཡ། འོ་འདི་དུས་ཚོད་རེད་ཤག་ཨ་ནི་ང་སྐྲ་ཏག་པ་འདྲ་རྒྱུ་ནོར་ལོངས་སྤྱོད་མ་རེད། ད་ང་རང་ད་ངེད་ཀྱི་བཤད་ས་ད་འདི་ལྟ་གི་ར་ཡ། ངེད་ཀྱི་བཤད་ས་དེ་གཟའ་མིག་དམར་ལ་ཐེ་གོ་ར། གཟའ་མིག་དམར་རྗེས་ལ་གཟའ་ལྷག་པ་སླེབས་འདུག་གཟའ་ལྷག་པ་སླེབས་འདུག་ཨ་ནི་ཚེས་པ་དེ་བཟང་ང་འགྲོ་རེད་ཤག་ཨ་ནི་ངེད་ཀྱི་སྐྲ་བཞར་ཨ་ནི་ཕྱིན་ནས་ཚུར་ཨ་ནི་ངེད་ཀྱི་བརྙན་ཐུང་བཟོས་ར། བརྙན་ཐུང་བཟོས་དུས་ང་ལ་མཆན་ནང་ལ་ག་རེ་བཀོད་འདུག་ན་ཁྱོད་རང་ད་ལྟ་དཔེ་སྙིང་རྗེ་མོ་མཐོང་གི་འདུག་དཔེ་ཁ་ལོ་ར་ད། ཁ་ཤས་ད་བུ་མོ་ཡིན་པས་བུ་མོ་འདྲ་བོ་མཐོང་གི་འདུག་ལབ་འདུག་ར། ཁ་ཤས་ལབ་ན་ད་ཀོ་རི་ཡན་གྱི་ཨེག་ཊར་ལབ་འདུག་ང་ངོ་ཤེས་མེད། ཇུང་ཀུག་ལབ་འདུག་ད། ཨ་ནི་ཝུ་ཇུང་པིའོ་ལབ་འདུག་ར། ཨ་ནི་ག་ལབ་རེད། ལི་མིན་ཧོ་ལབ་འདུག་ད་འདྲ་མི་འདྲ་མིང་བོས་འདུག་ད་ང་གོ་ཚིག་མེད་དྲང་པོ་ཤོད་ར། ང་ར་ད་ང་ལ་ཡོད་ཀྱི་དུས་ཚོད་ངས་ལན་ཡོད་ར། ད་དུང་མང་པོ་ལབ་ས་ཀོ་རི་ཡན་གྱི་ཏ་ཡང་ལབ་འདུག་ད་མང་པོ་འདུག་ལབ་ས་སུ་ང་ངོ་ཤེས་ངོ་མ་ར། ཁྱོད་རང་ཚོ་ཧ་གོ་ར། ཨ་ནི་འདི་གི་ད། ད་ངེད་ཀྱི་བརྗོད་གཞི་གཙོ་བོ་འདི་སླེབས་སྐོར་ད་འདི་ལ་ཡོད། ད་ངེད་ཀྱི་སྐྲ་དང་པོ་དེ་ལྡི་ལི་ལ་བཞར་སོང་། དེའི་རྗེས་ལ་སྐྲ་ད་དུང་ཐུང་དུ་བཏང་དུས་ཨ་ནི་མཆན་ཨེ་འདྲ་ཡག་པོ་ཡག་པོ་སྐྱོན་མཁན་འདྲ་སླེབས་སྐོར་ད་མི་ཡོད། མི་མང་པོ་གིས་ད་ང་ལ་ལེན་པོ་འདུག་ད་དཔེ་རྫིག་ཏུ་འགྲོ་ཤག་ཀོ་རི་ཡན་ཕོ་གསར་འདྲ་མི་འདྲ་ལབ་མཁན་འབྱོར་ནས་ད་ང་སེམས་ནང་ལ་ད་འདོད་རྔམ་ཆེན་པོ་ཅིག་སླེབས་སོང་། ད་གལ་སྲིད་ངེད་ཀྱི་སྐྲ་འདི་འདྲའི་ཐུང་ཐུང་ལ་མི་གིས་བསྟོད་པ་བྱས་ན། ད་དུང་ཡང་སྐྲ་འདི་ལས་ཐུང་བ་བཏུབ་ན། ད་ང་འདི་ལས་རྫིག་ག་མཐོང་གི་རེད་ལབ་ཤག་རྫིག་ག་མཐོང་གི་རེད། ང་ལ་མི་མང་པོ་གིས་དགའ་བོ་བྱེད་ཀྱི་རེད། ཨ་ནི་ཚང་མ་གིས་ང་ལ་རྒྱབ་སྐྱོར་བྱེད་ཀྱི་རེད་ལབ་ནི་ཡོད། ཨ་ནི་ང་ཁ་སང་བརྙན་ཐུང་ལ་དེ་ཤ་སྐྲ་བཞར་ག་ཕྱིན་པ་ཡིན་རོ། སྐྲ་བཞར་ག་ཕྱིན་དུས་ཁོ་ཚོ་ངས་ཁོ་སྐད་ཆ་ལབ་རོ། སྐྲ་ད་ལྟ་བར་དུ་ཐུང་ཤོས་དེ་གཏུབ་ལབ། ད་ལྟ་དུས་དུ་བེད་རིང་དྲགས་ཤག་ལབ་ར། ཁ་སང་ངས་བརྙན་ཐུང་བཟོས་དུས་ཁྱོད་ཚོ་མཐོང་ཡོང་གི་རེད་ཡ། ངས་པར་དེ་བཞག་ར། འདི་གི་དུས་ཚོད་འདི་ལ་ཨ་ནི་མི་མང་པོ་ཅིག་ང་ལ་དགའ་བོ་བྱེད་དུས་ཨ་ནི། ངེད་ཀྱི་འདི་ལ་ལན་ད་ངེད་ཀྱི་རྣམ་པ་ལ་དགའ་བོ་བྱེད་དུས་ར། ད་ངེད་ཀྱི་སྐྲ་ད་དུང་འདི་ལས་ཐུང་བ་གཏུབ་ན། ང་དེ་བས་ཀྱང་སྙིང་རྗེ་ཡ་རྫིག་ག་ཨ་ནི་ཁྱེད་རང་ཚོ་གི་དགའ་བོ་བྱེད་ཀྱི་རེད་དྲན་བྱས་ཨ་ནི་ང་ད་འདོད་རྔམ་སླེབས་ར། འདོད་རྔམ་ཤུགས་ཆེན་པོ་སླེབས་བྱས་ཨ་ནི་ངས་སྐྲ་བཞར་ཁོ་རང་ལ་ལན་ཡོད་ར། སྐྲ་བཞར་མཁན་ཁོ་རང་ལ་ངས་ལན། སྐྲ་ཐུང་ཤོས་དེ་གཏུབ་རོགས་བྱེད་ལབ་ན་ཁོ་གིས་ལགས་སེ་ལབ་ཟེར་ར། ཨ་ནི་གཏུབ་ཟེར་ར། དངོས་གནས་བྱས་ན་ང་ཉི་མ་རྟག་པར་བརྙན་ཐུང་བཟོ་དགོས་ར། ཁ་སང་བརྙན་ཐུང་བཟོ་དགོས་མ་དགོས་རྒྱུ་མཚན་ད་ག་རང་རེད་ད། ཁོ་གིས་སྐྲ་གཅིག་གཏུབ་ཟེར་ར། སྐྲ་བཞར་ཚར་བའི་རྗེས་ལ་ར། སྐྲ་བཞར་ཚར་བའི་རྗེས་ལ་ང་རང་ཤེལ་སྒོ་ཅིག་བསྟན་ར། མེ་ལོང་ཅིག་བསྟན་ར། དངོས་གནས་ཁོ་རང་ང་རང་ངོ་ཚ་སོང་ཡ། དངོས་གནས་ཁོ་རང་། འོ་འདི་གི་ངས་ཧ་གོ་སོང་ར། འདོད་རྔམ་བྱས་ཏེ་ཡག་པོ་མ་རེད་ཤག་ལབ་ར། ད་ངེད་ཀྱི་སྐྲ་ཁ་ཅིག་བཞར་ལབ་ན་ང་ར་ད་དུང་ཡང་ད་ཁྱོད་རང་ཚོ་གི་བསྟོད་པ་བྱེད་ན་ཨེ་འདྲ་དྲན་བྱས་ད་ངེད་ཀྱི་སྐྲ་བཞར་ར། ངས་ད་རེས་ཞྭ་མོ་གྱོན་དགོས་པའི་རྒྱུ་མཚན་ད་ག་རང་རེད་ད། ཁྱོད་རང་ཚོ་ང་ཡང་མཛེས་པོ་མཐོང་ཡ་དེ་འདི་འདྲ་མ་རེད་ད། ཨ་ནི་འདི་ང་རང་འདི་ཅན་དྲ་པུར་ཁྲོམ་ས་ལ་ཡོད། ང་རང་ཅོ་ཅོ་ཅིག་ཡོད། ཨ་ཅོ་ནམ་མཁའ་ཁོ་རང་གི་སྙིང་རྗེ་ང་ལ་གིཕ་སྤྲད་སོང་ར། ཐུགས་རྗེ་གནང་ལབ་ར། འོ་འདིར་ད་ང་མེ་ལོང་འདུག་སེ་ལྟ་ར། ང་རང་ང་རང་ངོ་ཚ། ང་རང་ང་རང་གདོང་པ་ལྟ་ཡ་ལ་ངོ་ཚ། ཁྱོད་རང་ཚོ་སྟོན་དགོས་ར། སྐྲ་ག་འདྲ་གཏུབ་འདུག་ད་ཧ་འོ་ཁྱེད་ཚོ་འདྲ་མི་འདྲ་ལེར། ང་དྲང་པོ་ཤོད་ལི་མིན་ནོ་ཨེ་འདྲ་མང་པོ་ལབ་རོགས། ད་དངོས་གནས་འོ་ར་ང་བེད་རྫིག་པོ་མཐོང་ཡ་ད་དུང་རྫིག་ཏུ་འགྲོ་ཡ་ཊ་རའི་བྱེད་རོགས། མཐའ་མ་ད་ཅི་ཁོང་ཚོ་སྐྲ་གཅིག་གཏུབ་སོང་ང་ཀིམ་ཇོང་ཨུན་འདུག་ཟེར་ཤི་ད་ད། འོན་ཏེ་ད་ད་རེས་ངས་བརྙན་ཐུང་བརྒྱུད་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། འདོད་རྔམ་ཆེན་པོ་བྱེད་མི་འདུག་ར། སོ་སོ་ག་རེ་ཡོད་པ་དེ་ཡ། མི་ཚེ་ནང་ཡ། ཨ་ནི་ད་ དཀོན་མཆོག་གིས་ད་བསྐོས་བཞག་རྒྱུ་ཡ་ད་ག་རང་ག་ལ་འགྲོ་རྒྱུ་རེད་འདུག་མ་གཏོགས་སོ་སོ་གི་རྐང་བཙུགས་ནས་འགྱུར་བ་བཏང་ཡ་ད་ཨ་ནི་ཧིན་དི་སྐད་དང་མ་ཞུས་ན་རེད་བ། ཇ་བར་ཇ་སི་བྱས་ནས་ཡ་འགྱུར་བ་བཏང་ཡ་མི་འདུག་སྡུག་ག་དེ་ཡག་ག་བཟོ་ཡ་མི་འདུག་ཡག་ག་དེ་སྡུག་ག་བཟོ་ཡ་མི་འདུག་ར། གང་ཡིན་པ་དེ་ཡིན་པ་རེད་ཟེར་བ། ཨ་ནི་ཨེ་ནར་ཇི་མཆོད་མེ་གི་འཕྲོ་བརླག་བཏང་ན། མཆོད་མེ་གི་ལ་འཕྲོ་བརླག་བཏང་ན་སོ་སོ་སྡུག་གྱོང་རེད་ཟེར་བ། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ད་རེས་ངའི་བརྙན་ཐུང་བརྒྱུད་ནས་ད་ཁྱོད་རང་ཚོ་མང་པོ་ཅིག་ཤེས་ཡོད་རེད་དྲན་འདུག་ར། ཨ་ནི་འདོད་རྔམ་མ་བྱེད་རོགས་ཞེས་སྐུལ་ཞུ་ཡ་བཏང་། དངོས་གནས་ཁོ་རང་ངུ་ཤོར་འགྲོ་བྱེད་འདུག་ར། ང་རང་གདོང་པ་ལྟ་ར་དཀོན་མཆོག་གསུམ་ངུ་ཤོར་འགྲོ་བྱེད་འདུག་ཚང་མ་ང་རང་ནོར་འཁྲུལ་རེད་ད། འདོད་རྔམ་བྱས་པའི་རྐྱེན་གྱིས་རེད་ད། འདོད་རྔམ་ལས་དོན་རྩ་བ་ཉིད་ནས་བྱེད་མི་འདུག་ད་ག་བ་ཡིན་ནའི་རེད། སོ་སོ་རྣམ་པ་སྒང་ལ་ཡིན་ནའི་རེད། དཔལ་འབྱོར་སྒང་ལ་ཡིན་ནའི་རེད། ག་བ་ཡིན་ནའི་རེད་བ། ད་ངེད་ཀྱིས་ད་རེས་དཔེ་ཅིག་བཤད་ཡོད་རེད། ད་དེ་དཔེ་ཆེན་པོ་རེད། ད་ང་བསམ་ད་ཁྲོམ་སར་འགྲོ་དུས་ངོ་ཚ་འགྲོ་གི་ཡོད། མགོ་སྒུར་ནས་འགྲོ་གི་ཡོད། མི་ཚང་མ་གད་མོ་ཤོར་གི་རེད་ར། ཁ་ཤས་ཀྱིས་ད་ང་ལ་ཀིམ་ཇོང་ཨུན་ལབ་འགོ་བཙུགས་ས་ཟེར་བ། ད་ང་ཧ་ཆུག་རེད་ད། འོ་འདི་གི་ད་ཁྱོད་རང་ཚོ་ལ་མ་བྱུང་བའི་ཆེད་དུ་ངས་ད་རེས་བརྙན་ཐུང་བཟོས་ཡིན། ཨ་ནི་ཚང་མ་ལ་གཙོ་བོ་འདི་ད་ག་བ་འདོད་ན་སེམས་པ་བཟང་པོ་བྱེད་རོགས། མི་ལ་གནོད་མ་སྐྱེལ། ཨ་ནི་ཁྱོད་རང་ཚོ་ཀ་མེན་ནང་བྲིས་རོགས་བྱེད་དུ་རོགས། ད་ང་ད་ཁ་ཤས་ཀྱིས་ད་ང་ལ་དུས་ཌའི་ནོ་སོར་གྱི་སྒོ་ང་འགྲོ་གི་ད་འདྲ་མི་འདྲ་ལབ་འདུག་ད། མི་འདུག་ད། སེམས་པ་ན་གི་འདུག་ར། ང་འོ་འདི་ཁ་སང་བརྙན་ཐུང་བཟོས་པའི་རྒྱུ་མཚན་ད་ག་རེད། ཨ་ནི་སེམས་པ་བཟང་པོ་བྱེད་ཕེབས་ཆོག།